རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་དང་པོའི་ཚེས་24་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། རྒྱ་གར་དང་ཡུ་རོབ་མཉམ་འབྲེལ་ཚོགས་པ་ཡོད་པ། European Union། ཁོང་ཚོའི་བར་དུ་གི་རང་དབང་དང་ལྡན་པའི་ཚོང་འབྲེལ་གྱི་གྲོས་མཐུན་ཅིག་བཞག་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་གར་དང་ཡུ་རོབ་ལྷན་ཚོགས་ཟེར་བ། European Union། དེ་གཉིས་གཉིས་བར་དུ་ལ་ཡིན་ན་ཚོང་རང་དབང་བྱས་ནས་free trade ཟེར་དུས་ཨིན་སྐད་ནང་ཞུས་པ་ན། འོ་དེ་འདྲ་ཅིག་རྒྱབ་ཡས་ཀྱི་གྲོས་མཐུན་ཅིག་བཞག་བཞག་ཟེར་བ། གྲོས་མཐུན་དེ་ཡིན་ན་སྔོན་མ་ལོ་20་སྔོན་ནས་བྱས་སྐད་ཆ་བཤད་བསྡད་ཡོད་ཟེར་བ། Long talk ཟེར་དུས་ཨིན་ཇི་ནང་བཤད་པ་ཡིན་ན་སྐད་ཆ་རྒྱུན་རིང་པོ་ཞིག་ད་ལོ་20་ལབ་ཡིན་ན་ཧང་སང་གི་རིང་པོ་རེད་བ། འོ་དེ་འདྲ་ཅིག་སྐད་ཆ་བཤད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 ་ཡིན་ན་དེ་རིང་གྲོས་མཐུན་འདི་བཞག་གི་ཡིན་བྱས་བྱས་རྒྱ་གར་གྱི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་བཞག་ཟེར་བ། ད་དེ་རྒྱ་གར་གྱིས་ག་རེ་བཤད་འདུག་ལབ་ཡིན་ན། Mother of all deals ཟེར་བ། གྲོས་མཐུན་ཚང་མའི་ཨ་མ་ཡིན་བྱས་བྱས་གསལ་བཤད་བྱས་བཞག་གྲོས་མཐུན་འདི་བཞག་བྱས་ཡིན་ན་ལོ་20་སྔོན་ནས་European Union ཟེར་བ། ཡུ་རོབ་ལྷན་ཚོགས་དང་རྒྱ་གར་བར་དུ་ཚོང་རྒྱབ་ཡས་ཅིག་རང་དབང་ཐོག་ནས་free trade ཟེར་བ། དེ་འདྲ་ཅིག་རྒྱག་ཡས་དེ་ཡིན་ན། ད་ལྟ་གྲོས་མཐུན་འདི་གཙང་མ་གཙང་རྐྱང་བཞག་ཡོད་མ་རེད་ཟེར། ད་ལྟ་ཉི་མ་ཁ་ཤས་རྗེས་ལ་རྒྱ་གར་དང་European Union ཟེར་བ། ཡུ་རོབ་ལྷན་ཚོགས་བར་དུ་ལ་ཚོགས་འདུ་ཚོགས་ཡ་རེད་ཤག་པ། ཚོགས་འདུ་དེའི་སྐབས་སུ་ཡིན་ན་ཐག་བཅད་བྱས་གྲོས་མཐུན་འདི་བཞག་ཡ་རེད། དེ་རིང་གི་ཆིངས་ཡིག་འདི་བཞག་པ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ལ་རང་དབང་གི་ཚོང་དོན་free trade ཟེར་བ་ཨིན་སྐད་ནང་འོ་འདི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། དེའི་ཚོང་དེ་ནང་ལོགས་ལ་མི་དུང་ཕྱུར་2་ཞིག་བར་དུ་གི་ཚོང་རྒྱབ་ཡ་ཅིག་བྱས་རེད་བ། གོ་ལ་ཁྱོན་ཡོངས་ཀྱི་GDP ཟེར་མ་རེད་པས། འོ་འདི་25%་ཙམ་ཅིག་ཚུད་ཀྱི་ཡོད་རེད། འདི་ནང་ལོགས་ལ་ཚུད་བསྡད་ཤག་ད་ཡུ་རོབ་ལྷན་ཚོགས་དང་རྒྱ་གར་བར་དུ་ལོ་20་གི་སྐད་ཆ་བཤད་བྱས་གྲོས་མཐུན་ཅིག་བཞག་ཡ་རེད་འདུག་ག་ཚོང་སྒང་ལ་རང་དབང་དང་ལྡན་པའི་ཚོང་རྒྱག་ཡ་ལ། འོ་འདི་ནང་ལོགས་ལ་ཁེ་ཕན་ཆེ་ཤོས་ག་རེ་འདུག་ལབ་ཡིན་ན། Good and service ཟེར་བ། ཅ་ལག་འདི་མང་པོ་ཞེ་པོ་ཅིག་དང་ད་ལྟ་service ལབ་ན་ཞབས་ཞུ་གི་ལས་རིམ་འདི་མང་པོ་བཞག་ཡོད་རེད་བ། འོ་འདི་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར། དེ་ཡིན་ན་textile ཟེར་བ་རས་ཡོད་རེད་བ། ད་ང་ཚོ་གོན་ཡ་རས་དང་ཕྱུ་པ་བཙེམ་ཡ་རས་དང་དེ་ཚོ་ཅིག་བྱས། Pharmaceutical ཟེར་བ་སྨན་རིགས་བྱས། དེ་ནང་བཞིན་steel ལྕགས་རིགས་བྱས། དེ་ནས་machinery འཕྲུལ་ཆས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་བྱས། Professional services ཆེད་ལས་པའི་ཞབས་ཞུ་བ་འདྲ་ཡོད་རེད་བ། ད་ཁ་པར་བཏང་ཡིན་ནའི་འདྲ། ཁྱེད་རང་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་ཡིན་ནའི་ད་དེ་ཚོ་ཚང་མ་ལ་ཚུད་བསྡད་ཡོད་རེད་བ། འོ་དེ་ཚོ་རྒྱ་གར་གྱི་ངོས་ནས་ད་དེ་འོ་དེ་ཚོ་ཡིན་ན་རང་དབང་ཐོག་ནས་ཚོང་རྒྱག་ཡ་རྒྱུ་བྱས། ཡུ་རོབ་ནས་ད་རྒྱ་གར་ནང་དབོར་ལས་དེ་ཚོ་ལ་ཡིན་ན་རང་དབང་ཐོག་ནས་ཚོང་རྒྱག་ཡ་དེ་ག་རེ་འདུག་ལབ་ཡིན་ན། ཁོང་ཚོ་ལ་automobile ཟེར་བ་ཡུ་རོབ་ནས་བཟོས་ཀྱོག་གི་མོ་ཊ་དེ་ཚོ་རྒྱ་གར་ནང་དབོར་ཡ་བྱས། དེ་ནས་ཡུ་རོབ་ཀྱི་འཕྲུལ་ཆས་ནི་མང་པོ་ཞེ་པོ་ཅིག་ཡོད་མ་རེད་པས། འོ་དེ་ཚོ་རྒྱ་གར་ནང་དབོར་ཡ་བྱས། དེ་ནས་ཅ་ལག་མང་པོ་ཞེ་པོ་ཅིག་ཡུ་རོབ་ཀྱི་ཆང་། ཡུ་རོབ་ཀྱི་ཟ་ཡ་ཅོག་ལེཊ་མངར་མོའི་རིགས་དང་ད་དུག་ལོག་གོན་ཡ་དང་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ཡུ་རོབ་ལྷན་ཚོགས་དེ་མཚོན་པ་ཡིན་ན་རྒྱལ་ཁབ་མང་པོ་ཞིག་མཉམ་དུ་ཡོད་དུས་ཙམ་པས་འོ་དེ་རྒྱལ་ཁབ་དེ་ཚོ་ལ་མི་དུང་ཕྱུར་ས་ཡ་2་ཀྱི་ཁེ་ཕན་ཡོད་ཀྱོག་གི་ཚོང་ཆེན་པོ་ཅིག་རེད་ཤག་གོ་ལའི་གི་GDP་25བརྒྱ་ཆ་འོ་འདི་ཚུད་བསྡད་འདུག་ག་ད་ག་ནང་བཞིན་གྱི་མ་རྩ་བཞག་ཡ་ཅིག་ཡོད་རེད་པ། ཨིན་སྐད་ནང་ཞུས་ན་investment ཟེར་གྱི་འདུག་ག་མ་རྩ་བཞག་ཡ་དེ་ཡིན་ན་ཡུ་རོབ་ཀྱི་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་དེ་ཚོའི་གི་མི་དེ་ཚོ་རྒྱ་གར་ནང་ལོགས་ལ་ཚོང་བརྒྱབ་ཡིན་ན་མ་རྩ་བཞག་ཡ་བྱས། རྒྱ་གར་གྱི་མི་ཚོང་པ་ཆེན་པོ་དེ་ཚོ་ཡུ་རོབ་ལུང་པའི་ནང་ལ་རེད་པ། ཡུ་རོབ་ལྷན་ཚོགས་ནང་ཡོད་པའི་ལུང་པ་དེ་ཚོའི་ནང་ཚོང་བརྒྱབ་ཡིན་ན་ད་རང་དབང་བྱས་ཡ་བྱས་པ། འོ་འདི་གོ་ཁྲལ་མར་བཅག་ཡ་དང་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད་རེད། གྲོས་མཐུན་འདི་བཞག་ག་ཡིན་ན་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་Antonio Costa ལབ་ཞུ་འདུག་ག་ཁོང་ཕེབས་རེད་ཟེར། རྒྱ་གར་ནང་ལ་རྗེས་ཀྱི་རེས་གཟའ་ཟླ་བ་འདི་ལ་རེད་པ། ཡུ་རོབ་མཐུན་ཚོགས་ཀྱི་ཚོགས་གཙོ་ཞུ་འདུག་ག་ཨིན་སྐད་ནང་ཞུས་ན་President of European Commission ཟེར་བ། མོ་རང་གི་མིང་ལ་Ursula von der Leyen ལབ་ཞུ་འདུག་ག་ཁོ་གཉིས་གཉིས་ཡིན་ན་རྒྱ་གར་ལ་ཕེབས་ཡ་རེད་ཟེར། རེས་གཟའ་ཟླ་བ་ཉིན་མོ་སྲིད་བློན་མོ་དི་མཇལ་བྱས་ཡིན་ན་གྲོས་མཐུན་འདི་བཞག་ཡ་རེད། འོ་འདི་ཡིན་ན་གོ་ལའི་ནང་ད་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་ཡ་གི་ཚོང་དང་འབྲེལ་བའི་དེ་འདྲས་ཅིག་གི་གནད་དོན་ཞིག་འདུག་ད་ལོའི་གི་གནམ་གཤིས་སྔོན་བརྡ་དང་དེ་བརྒྱུད་བྱས་བཤད་པ་ཡིན་ན། གནམ་གཤིས་གྲང་མོ་ཞེ་པོ་ཅིག་སྟོན་གྱི་རེད་ཟེར། དགུན་ཁའི་ནང་ལ་ཨིན་སྐད་ནང་ཞུས་ན་cold wave ན་ཟེར་འདུག་དམིགས་བསལ་གྱི་ཨ་རི་ལ་ཆ་མཚོན་པ་ཡིན་ན། གནམ་གཤིས་ཧང་སང་གི་གྲང་མོ་ཞིག་སྟོན་བསྡད་ཡོད་རེད། སྲིད་འཛིན་ཁྲོམ་གྱིས་ཁོ་རང་གི་གསར་ཁང་ནང་ལ་གསར་ཁང་སོགས་ལ་སྤྱི་ཚོགས་དྲ་ལམ་ནང་མཉམ་སྤྱོད་གནང་འདུག་ཨ་རིའི་ནང་ལ་ཆ་མཚོན་པ་ཡིན་ན་མངའ་སྡེ་50་འདུག་ག་མངའ་སྡེ་50་ནང་ལ་མངའ་སྡེ་34་cold wave ཟེར་བ་གྲང་ངར་ཆེན་པོ་ཞེ་པོ་ཅིག་སྟོན་ཡ་རེད་ཟེར། དམིགས་བསལ་གྱི་གངས་བབས་ཡ་བྱས་རེད་པ། ཤུགས་ཆེན་པོ་ཞེ་པོ་བབས་ཡ་བྱས། འཁྱག་པ་ཆགས་ཡ་བྱས། Freezing rain ཟེར་འདུག་རླུང་ཆར་པ་གྲང་མོ་ཞིག་མེད་པའི་འོ་དེ་འདྲས་རྒྱབ་ཡ་ཅིག་བྱེད་དགོས་རེད། འོ་དེ་འདྲས་ཅིག་གནས་ཚུལ་འདུག་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་སྤྱི་ཚོགས་དྲ་ལམ་ནང་ག་རེ་མཉམ་སྤྱོད་ ནང་དུ་ལབ་ཡིན་ན་ད་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཨ་ནི་གྲང་ངར་ལྡན་པའི་དགུན་དུས་ཅིག་སླེབས་རེད། བྱས་ཙང་མི་ཚང་མ་ལོ་ཨ་ནི་དྲོ་བཅོས་བྱེད། གཟུགས་པོ་ལ་ལྕགས་པོ་བྱེད་ཟེར་བྱས་ཨ་ནི་ཨ་རིའི་གི་ས་བཀྲ་ད་ལྟ་cold wave་ཟེར་བ་གྲང་མོ་སྟོན་སའི་གི་ས་ཆའི་མངའ་སྡེ་དེ་ཚོ་ཡོད་རེད་པ། འོ་དེ་ཚོ་རྟགས་བརྒྱབ་བྱས་ཨ་ནི་སྤྱི་ཚོགས་དྲ་ལམ་ནང་མཉམ་སྤྱོད་གནང་ཤག་ད་ཨ་རི་གཅིག་པོ་མ་རེད་ཤག་རེད་པ། རྒྱལ་ཡོངས་ཁོ་རང་ལ་ཨ་ནི་གྲང་མོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། རྒྱལ་སྤྱི་ཁོ་རང་རེད་པ། ལུང་པ་ག་གེ་ག་གེ་གྲང་མོ་ཞེ་པོ་ཆགས་བསྡད་འདུག་ལབ་ཡིན་ན་དང་པོ་དེ་ཨུ་རུ་སུ་རེད་ཤག་རེད་པ། ཨུ་རུ་སུ་གི་ཁང་པ་དེ་ཚོ་ནམ་རྒྱུན་ལས་མང་གངས་བབས་བྱས་ཡིན་ན་ཁང་པ་ཁོ་རང་དིམ་བསྡད་བྱས། དེ་ནས་ལྷོ་ཀོ་རི་ཡ་ལ་ཧང་སང་གི་གྲང་མོ་སྟོན་བྱས་མི་དེ་ཚོས་ཉལ་ཆས་མཐུག་པོ་ཁོ་རང་གོན་བྱས་ཕྱི་ལོགས་འགྲོ་བསྡད་དེ་འདྲ་ཆགས་བསྡད་ཤག་ད་ལོའི་རྒྱལ་སྤྱིའི་ཐོག་ལ་ཨ་ནི་གྲང་ངར་ལྡན་པའི་དགུན་དུས་འདི་North America་ཟེར་བ་བྱང་ཨ་རི་ཡོད་རེད་པ། འདི་བྱས་ཨ་ནི་ཨ་རི་བྱས་རེད་པ། ཨ་ནི་ཁེ་ན་ཌ་བྱས་ཧང་སང་གི་གྲང་མོ་ཞིག་སྟོན་གྱི་རེད་ཟེར་བ། དེ་ནས་ཡོ་རོབ་བྱས། ཡོ་རོབ་ནང་ཡོད་པའི་ལུང་པ་ཡུ་ཀེ། དབྱིན་ཇི་ལུང་པ། ནོར་ཝེ་ཚོ་ཚང་མ་གྲང་མོ་ཞེ་པོ་ཅིག་སྟོན་བསྡད་ཡོད་རེད་ཟེར་བ། དེ་ནས་Middle East་དཀྱིལ་ཤར་གྱི་ལུང་པ་དེ་ཚོ་ལ་ཨ་ནི་གྲང་མོ་ཞེ་པོ་ཅིག་སྟོན་བསྡད་ཡོད་རེད་ཟེར་བ། ནས་ཨེ་ཤི་ཡ་ནང་ལོགས་ལ་ཡིན་ན་རྒྱ་གར་དམིགས་བསལ་གྱི་བྱང་ཕྱོགས་ལ་ཡོད་པའི་པན་ཇབ་བྱས། ཧར་ཡ་ན། ལྡི་ལི། ཀ་ཤི་མིར། ཧི་མ་ཅལ་པར་དེ་ཤི་དེ་ཚོ་ཡིན་ན་ཧང་སང་གི་གྲང་མོ་ཅིག་སྟོན་བསྡད་ཡོད་རེད་ཟེར་བ། སྔོན་མ་ལས་གྲང་ང་ཅིག་སྟོན་བསྡད་ཤག་རྒྱལ་ཁབ་དེ་ཚོ་ཆ་མཚོན་པ་ཡིན་ན་ཧང་སང་གི་གྲང་མོ་སྟོན་བསྡད་ཤག་ད་གནམ་གཤིས་གྲང་མོ་ཞེ་པོ་ཅིག་སྟོན་བསྡད་ཡོད་རེད་པ། སྟོན་བསྡད་པ་ཡིན་ནའི་ལས་ད་དུང་ལས་ཨ་ནི་མི་ནི་ཨེ་པོ་ལིས་ཞེས་པ་མི་ནི་སོ་ཊ་ནང་ཡོད་པའི་གྲོང་ཁྱེར་ཆེན་པོ་ཞིག་འདུག་པ། འོ་འདི་ནང་ལོགས་ལ་ཨ་ནི་ICE་ཞེས་པ་དེ་ཚོ་ཉེན་རྟོག་པ་དེ་ཚོ་མར་གྲོང་ཁྱེར་ནང་ནས་མར་རྒྱུགས་བྱས་བྱས་ཨ་ནི་ཞི་བའི་ཐོག་ནས་ངོ་རྒོལ་གནང་དང་གནང་བཞིན་པ་རེད་ཤག་སྔོན་མ་བུད་མེད་ལོ་37་སྤུ་གུ་3་གྱི་ཨ་མ་དེ་དམར་གསོད་བཏང་སོང་། ICE་གིས་མེ་མདའ་བརྒྱབ་བྱས། འོ་འདི་ད་དུང་ལས་མུ་མཐུད་བྱས་ནས་མི་ནི་སོ་ཊ་དང་ཨ་ནི་མི་ནི་ཨེ་པོ་ལིས་ཞེས་པའི་གྲོང་ཁྱེར་ཞིག་འདུག་པ། དམིགས་བསལ་གྱི་འདི་ནང་ལོགས་ལ་ཨ་ནི་ཡུལ་མི་དེ་ཚོ་ཡིན་ན་ངོ་རྒོལ་གནང་དང་གནང་བཞིན་པ་རེད་ཤག་ཟེར་བ། ཨ་ནི་ད་ལྟའི་ཆ་ནས་ཡིན་ན་གནམ་གཤིས་ཧང་སང་གི་གྲང་མོ་ཡོད་རེད་ཟེར། གྲང་མོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལས་མི་དེ་ཚོ་ཡིན་ན་ད་དུང་ལས་ངོ་རྒོལ་གནང་དང་གནང་བཞིན་པ་རེད། ད་དུང་ཁོ་ཚོའི་གི་ཨ་ནི་ས་ཆ་ཁ་ཤས་ཅིག་ལ་ཡིན་ན་གྲོང་མི་དེ་ཚོས་སོ་སོའི་གྲོང་མི་ལ་སྲུང་སྐྱོབ་བྱེད་ཆེད་དུ་རེད་པ། ICE་དེ་ཚོ་ཕར་རྒྱུགས། སོ་སོའི་ནང་གི་མེ་མདའ་དེ་ཚོ་འཁྱེར་བྱས་ཨ་ནི་སོ་སོའི་གི་community་ཟེར་བ་བསྡད་སའི་གི་མི་དེ་ཚོ་ལ་སྲུང་སྐྱོབ་བྱེད་ཀྱི་ཡོད་བྱས་བྱས་ཨ་ནི་གསར་ཁང་ནང་མཐོང་ཡ་འདུག་དེ་ནང་བཞིན་ད་ནི་མི་ནི་ཨེ་པོ་ལིས་ལ་ཡོད་པའི་མི་དེ་ཚོས་རེད་པ། ཤིང་ཏོག་དང་ཚལ་དང་འབྲུ་རིགས་དང་འདྲ་ཉོས་བྱས་ཡིན་ན་immigration་ཟེར་བ་གནས་སྤོས་བྱེད་མཁན་གྱི་མི་དེ་ཚོ་ལ་སྤྲད་བྱས་རེད་པ། ཁྱེད་ཚོ་ནང་ལ་གབ་བསྡད། ཨ་ནི་མི་དེ་ཚོ་ལ་སྲུང་སྐྱོབ་བྱེད་ཀྱི་ཡོད་བྱས་བྱས་གདུང་སེམས་མཉམ་སྐྱེད་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་བཞུགས་ཤག་དེ་འདྲའི་མི་སེམས་འགུལ་བའི་གནས་ཚུལ་ཞིག་མཐོང་ཡ་འདུག་ཞུ་ཡ་ཡིན། དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ག་རེ་འདུག་ཞུས་པ་ཡིན་ན། ལྷོ་ཀོ་རི་ཡ་ནང་ལོགས་ཡོད་པའི་ཨ་ནི་ཕོ་གསར་འདྲ་73་འཇུས་ཤག་རེད་པ། མི་73་དེ་ཚོ་ག་རེ་བྱེད་འདུག་ལབ་ན་ཀམ་པོ་ཌི་ཡ་ཞེས་པ་དེའི་ལུང་པའི་ནང་བསྡད་བྱས་ཨ་ནི་online scam་ཟེར་དེ་དྲ་རྒྱའི་ནང་ལ་མགོ་སྐོར་བཏང་ཡ་བྱས་པ། འོ་དེ་འདྲ་བྱས་བསྡད་ཤག་ཟེར་བ། དྲ་རྒྱའི་ནང་མགོ་སྐོར་བཏང་བྱས་ཡིན་ན་ལྷོ་ཀོ་རི་ཡ་ནང་ལོགས་ཡོད་པའི་མི་སེར་གྱི་ཨ་ནི་དངུལ་མང་པོ་ཞེ་པོ་ཅིག་ས་ཡ་མང་པོ་མགོ་སྐོར་བཏང་ཡོད་ཙང་ཨ་ནི་ལྷོ་ཀོ་རི་ཡ་གི་གཞུང་གིས་རེད་པ། དམག་མི་བཏང་བྱས་ཀམ་པོ་ཌི་ཡ་གི་དམག་མི་དང་མཉམ་དུ་ལས་ཀ་ལས་འགུལ་ཅིག་སྤེལ་བྱས་ཡིན་ན་མི་73་འཇུས་ཤག་རེད་པ། ཀམ་པོ་ཌི་ཡ་ནས་འཇུས། ད་ཀམ་པོ་ཌི་ཡ་ནས་འཇུས་བྱས་ཡིན་ན་ད་ལྟའི་ཆ་ནས་ལྷོ་ཀོ་རི་ཡ་ནང་ལོགས་ལ་ཨ་ནི་གནམ་གྲུ་ནང་བསྡད་བྱས་རེད་པ། ཨ་ནི་ཁྲིད་སླེབས་བསྡད་ཤག་རེད་པ། ད་ཁོང་ཚོ་ཁྲིམས་ཐག་བཅད་རེད་ཟེར། ད་ཁྲིམས་ཐག་བཅད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ན་སྤྱིར་བཏང་ཁོང་ཚོའི་གི་ཨ་ནི་online scam་ཟེར་བ། དྲ་རྒྱའི་གི་སྐྱག་རྫུན་བཤད་ས་མ་རེད་པ། མི་ལ་མགོ་སྐོར་བཏང་སའི་ས་ཆ་དེ་ཡིན་ན་ཀམ་པོ་ཌི་ཡ་རེད། ཡིན་ནའི་ལས་མགོ་སྐོར་བཏང་སའི་མི་དེ་ཚོ་ཡིན་ན་ལྷོ་ཀོ་རི་ཡ་གི་མི་སེར་རང་ལ་མགོ་སྐོར་བཏང་ཡོད་རེད། མགོ་སྐོར་བཏང་མ་ཟད་མི་སེར་དེ་ཚོའི་དངུལ་ས་ཡ་ཨ་རིའི་ཌོ་ལར་33་ཟེར་རེད་པ། འོ་འདི་ག་ཅིག་ཕོན་ཆེན་པོ་མགོ་སྐོར་བཏང་ཡོད་ཙང་མི་མང་པོ་ཅིག་བུ་ལོན་ནང་མར་ཟག་བྱས་སོ་སོའི་ཚེ་སྲོག་མེད་པ་བཟོ་ཡ་དང་ལས་ཀ་ཤོར་ཡ་དང་ཁྱིམ་ཚང་ཁ་འཐོར་འགྲོ་ཡ་དང་མི་མང་པོ་སེམས་ཁམས་ན་ཚ་དང་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་ས་རེད་པ། ཁོང་ཚོ་དྲ་རྒྱའི་གི་རྐུ་མ་དེ་ཚོ་ཡིན་ན་པེ་ཤག་གཅིག་པོ་རྐུ་མ་རྒྱབ་གཅིག་པོ་མ་རེད་པ། ཡང་དེའི་རྒྱབ་ལ་ཡང་ནང་མི་འཁྲུག་ཡ་དང་ཨ་ནི་སོ་སོ་མི་ཚེ་འཕྲོ་བརླག་འགྲོ་ཡ་དང་མང་པོ་ཅིག་ཡོད་རེད་པ། འོ་འདི་ཡིན་ན་ལྷོ་ཀོ་རི་ཡ་གི་གཞུང་གིས་རེད་པ། མི་73་འཛིན་བཟུང་བྱས་ཤག་ལྷོ་ཀོ་རི་ཡ་གི་མི་བྱས་རེད་པ། ཁོང་ཚོ་ཀམ་པོ་ཌི་ཡ་ལ་ཨ་ནི་མགོ་སྐོར་བཏང་ཡ་གི་ལས་ཁུངས་ཅིག་བཙུགས་འདུག་ག་མགོ་སྐོར་བཏང་སྟངས་དེ་ག་འདྲ་འདུག་ལབ་ཡིན་ན་investment scam་ཟེར་གྱི་རེད་པ། ཁོང་ཚོས་མ་རྩ་བཞག་ལབ་བྱས་པ། འོ་འདི་བྱས་ཨ་ནི་crypto་ལབ་བྱས་མི་འདུག་གས། དྲ་རྒྱའི་གི་དངུལ་ཞིག་འདུག་ག་འོ་འདི་ཚོ་རྫུན་མ་བཟོས། stock་ལབ་བྱས་པ། མ་རྐང་རྫུན་མ་བཟོས། forex་ལབ་བྱས་པ། འོ་འདི་ཚང་མ་ལ་རྫུན་མ་བཟོས་བྱས་ཡིན་ན་ཨ་ནི་མ་རྩ་བཞག་བཅུག་བྱས་ཁོང་ཚོས་ཨ་ནི་པེ་ཤག་བླུགས་རེད་པ། ལྷོ་ཀོ་རི་ཡ་མི་དེ་ཚོས་ཁོང་ཚོས་དངུལ་བླུག་རྒྱུ་དེ་ཚོ་ཕར་སྤྲད་མེད་པ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་བ། ཀམ་པོ་ཌི་ཡ་ནས་ལྷོ་ཀོ་རི་ཡ་མི་དེ་ཚོས་མགོ་སྐོར་བཏང་ཡ་བྱས་པ། ང་སྔོན་མ་ཨ་འདྲ་པེ་ཤག་མང་པོ་ཐོབ་སོང་། ས་ཡ་མང་པོ་བཟོས་པ་ཡིན་ལབ་མགོ་སྐོར་ཐོབ་བཏང་བྱས་རེད་པ། ཁ་སྙན་པོ་བཤད་བྱས་མི་ཡིད་ཆེས་བྱེད་བཅུག་བྱས་མི་མང་པོ་ཅིག་གིས་དངུལ་བླུག་ཡ་བྱས་པ། crypto་ལབ་དང་stock་དང་forex་ལབ་དེ་ཚོའི་ནང་ལ་འོ་འདུག་བྱས་མགོ་སྐོར་ཐེབས་ཤག་གཉིས་པ་དེ་ག་འདྲ་འདུག་ལབ་ཡིན་ན་romance and love scam་ཟེར་གྱི་འདུག་ག་དགའ་རོགས་སྒྲིག་ཡ་བྱས་པ། དྲ་རྒྱའི་ནང་ནས་འོ་འདུག་བྱས་ དགའ་རོགས་ཡིན་བྱས་བྱས་ཡིན་ན་སྤྱི་ཚོགས་དྲ་ལམ་བརྒྱུད་ཡིན་ནའི་འདྲ། ཌེ་ཊིང་ཨེབ་ཟེར་དུས་དགའ་རོགས་སྒྲིག་སའི་གི་མཉེན་ཆས་འདྲ་འདུག་ག། འོ་དེ་ཚོའི་ནང་ལ་ཡར་འཛུལ་བྱས་རེད་པ། ཨ་ནི་བུ་མོ་སྙིང་རྗེ་མོ་བུ་རྫིག་པོ་དེ་འདྲས་བྱས་བྱས་ཨ་ནི་དགའ་རོགས་སྒྲིག་བྱས་ཨ་ནི་བདུན་ཕྲག་གཅིག་ཡང་མིན་ན་ཟླ་བ་ཁ་ཤས་ནང་ལོགས་ལ་ཨ་ནི་སེམས་པ་བཀུག་ཡས་ཞུ་བ། སྐད་ཆ་སྙན་པོ་བཤད་བྱས་ང་རང་ལ་དགའ་གི་འདུག། ང་གཉིས་མི་ཚེ་སྐྱེལ་དགོས། ངས་རང་ཡག་པོ་བྱེད་དགོས། ངས་རང་དངུལ་སྤྲད་དགོས། ངས་རང་ཅིག་བྱེད་དགོས་ལབ་སྐད་ཆ་སྙན་པོ་བཤད། བཤད་ཚར་སོང་ན་ཨ་ནི་དེའི་རྗེས་ནས་ཨོ་ད་ང་ཅི་ཅི་ཅི་དགོས་འདུག་ཅིག་གཡར་དང་ངས་ཅིག་སྤྲད་དགོས་ཟེར་བ། ཁ་ཤས་ཀྱིས་ཡིན་ན་ཕྱུག་པོ་འདྲ་འཁྲབ་བྱས་རེད་པ། ས་ཡ་མང་པོ་གི་སྦྱིན་བདག་གི་སྤུ་གུ་འདྲ་འཁྲབ་བྱས་ཡིན་ན་མོ་ཊ་རྫིག་པོ་དང་འདྲ་སྤྱི་ཚོགས་དྲ་ལམ་ནང་བླུགས་བྱས་མི་དེ་ཚོ་དངོས་གནས་རེད་བསམ་བྱས་རེད་པ། ཨ་ནི་དགའ་རོགས་སྒྲིག་བྱས་རེད་པ། མགོ་སྐོར་གཏོང་གི་རེད་ཟེར་བ། དེ་ནས་ཡིན་ན་ད་མགོ་སྐོར་བཏང་སྟངས་དེ་དགའ་རོགས་སྒྲིག་ཚར་བའི་རྗེས་སུ་ཡིན་ན་ཨ་ནི་མ་རྩ་བཞག་ལབ་ཞུ་བ། ང་གཉིས་གཉིས་ད་འདུག་ཆེན་མི་ཚེ་སྐྱེལ་སོང་ཙང་མ་རྩ་ཆེན་པོ་བཞག་པ་ཡིན་ན་ཡག་པོ་ཡོད་རེད་ལབ། ད་དེ་ནས་ད་ང་ཛ་དྲག་ཆེན་པོ་ཞེ་པོ་ཅིག་འདུག། ད་ལྟ་པེ་ཤག་འཁྱེར་མེད། རང་ང་ཅིག་བཏང་ད་ངས་སང་ཉིན་གནངས་ཉིན་སྤྲད་དགོས་ལབ། ཟླ་བ་གཅིག་ཕྱིན་ནས་སྐད་ཆ་འདྲ་བཤད་དགོས་རེད་ཟེར། ད་དེ་ནས་ཚོང་རྒྱག་དགོས་ལབ་ཞུ་བ། ད་ང་གཉིས་བཟའ་ཚང་རེད་པ། ནང་ཡག་པོ་ཆགས་བྱས་ཚོང་རྒྱག། ཁྱོད་རང་དངུལ་བསགས་རྒྱུ་དེ་ཚང་མ་བླུགས་ཤིག་ལབ། དེ་དུས་ལྷོ་ཀོ་རི་ཡ་ནང་ལོགས་ཡོད་པའི་མི་དེ་ཚོས་ཨོ་ད་དངོས་གནས་རེད་ཤག། ངའི་དགའ་རོགས་འདི་དཀའ་ངལ་འཕྲད་བསྡད་ཤག་ཅིག་བྱེད་དགོས་བསམ། ཡིད་ཆེས་བྱས་ནས་ཨ་ནི་དངུལ་དེ་བླུག་དགོས་ཟེར་བ། འོ་འདུག་བྱས་ནས་མགོ་བདེ་ཐེབས་དགོས་རེད་ཟེར། འོ་ནས་བྱས་ནས་གསུམ་པ་དེ་ག་འདྲ་འདུག་ལབ་ཡིན་ན། ཁོ་ཚོས་AI་ཡོད་པ། མིས་བཟོས་རིག་ནུས་ཀྱི་བེད་སྤྱད་བྱས་མི་རྫུན་མ་འདྲ་བཟོས་བྱས་ཉེན་རྟོག་པ་རྫུན་མ་འདྲ་བཟོས་བྱས་རེད་པ། འོ་ད་ཉེན་རྟོག་པ་ཡིན། ཁྱོད་རང་ཅི་ཅི་ཅི་ཁྲིམས་འགལ་ལས་ཀ་བྱས་ཤག། དངུལ་དེ་དེ་ནས་འདུག་ཕར་བླུགས་ཚུར་བླུགས་བྱས་བྱས་དེ་འདྲ་མགོ་སྐོར་བཏང་བྱས་ཡིན་ན། མིས་བཟོས་རིག་ནུས་བེད་སྤྱོད་བཏང་བྱས་པར་བཟོས་བྱས་བརྙན་ཐུང་བཟོས་བྱས་སྐད་ཡོད་རེད་པ། ཉེན་རྟོག་པ་ཡིན་མདོག་མདོག་སྐད་བཤད་བྱས། ཡང་མིན་ན་པ་ཕས་པེ་ཤག་སློང་ཡ་ཞུ་བ་སྤུ་གུ། ཡང་ན་སྤུ་གུས་པ་ཕ་ལ་པེ་ཤག་སློང་ཡ་མིས་བཟོས་རིག་ནུས་སྐད་ང་ཚོའི་ངའི་སྐད་སོགས་གཅིག་པ་གཅིག་རྐྱང་བཟོ་ཡ་འདུག་ག། དེ་རིང་ཁ་སང་འོ་དེ་འདྲ་བེད་སྤྱོད་གཏོང་གི་རེད་ཟེར་འདྲ་ཡིད་ཆེས་མི་འདུག་ག། བཞི་པ་དེ་མགོ་སྐོར་བཏང་སྟངས་དེ་ག་འདྲ་འདུག་ལབ་ཡིན་ན། ཁ་པར་བརྒྱུད་ནས་ནི་བེང་ཡིན་ཟེར་བ། དངུལ་ཁང་ནས་ཡིན་བྱས་བྱས་ནི་བེང་གི་དངུལ་ཁང་གི་ནི་ལས་བྱེད་པ་ཡིན་བྱས་བྱས་རེད་པ། ཡང་མིན་ན་གཞུང་གི་གཞུང་ཞབས་པ་ཡིན་བྱས་བྱས། ཡང་མིན་ན་ཉེན་རྟོག་པ་ཡིན། དེ་འདྲ་བྱས་ནས་ནི་མགོ་སྐོར་མང་པོ་བཏང་ཡོད་རེད། མགོ་སྐོར་བཏང་སྟངས་ལྔ་པ་དེ་ཡིན་ན་རང་ལས་ཀ་སྤྲད་འོ། ཡང་མིན་ན་part time job ཟེར་བ། ཨ་ནི་ཟུར་གྱི་ལས་ཀ་ཟེར་བ། དུས་ཚོད་ཆུ་ཚོད་གཅིག་གཉིས་ཀྱི་ལས་ཀ་དེ་འདྲ་སྤྲད་འོ་ཟེར་བ། འོ་དེ་འདྲ་བཤད་བྱས་ཡིན་ན་ཨ་ནི་ལས་ཀ་དེ་མ་འཛུལ་གོང་ལ་ཁྱེད་རང་སྒོར་མོ་1000་སྤྲད་འོ། 2000་སྤྲད་འོ་ལབ་བྱས་ཡིན་ན་མི་དེ་ཚོས་ལས་ཀ་རག་རེད་བསམ། རག་ཡ་ཆེད་དུ་ཨ་ནི་དངུལ་དེ་སྤྲད་བྱས་ནས་ནི་ཚུར་རག་གི་མ་རེད་ཟེར་དངུལ་དེ། དེ་ནས་དྲུག་པ་དེ་ཡིན་ན་ལོན་སི་ཀེམ་ཟེར་གྱི་འདུག་ག། དངུལ་དེ་བུ་ལོན། སྒོར་མོ་1000་ཙམ་གཡར་བྱས་ཡིན་ན་ཡང་རྗེས་ནས་2000་3000་ཆག་ཡ་བྱེད་པ། གོང་འཕར་ཡ་བྱེད་པ། འོ་འདུག་བྱས་བུ་ལོན་གཡར་བྱས་ཡིན་ན་སྐྱེད་ཀ་མཐོ་པོ་བརྒྱབ་ཡ་བྱས་རེད་པ། འོ་འདི་འདྲས་བྱས་བྱས་མི་མང་པོས་རང་ཤི་རྒྱག་ཡོད་རེད་ཟེར་རེད་པ། འོ་འདུག་བྱས་ཨ་ནི་ད་ལྟའི་གི་མགོ་སྐོར་བཏང་སྟངས་དེ་ཡིན་ན་ལྷོ་ཀོ་རི་ཡ་གི་ཨ་ནི་མི་དེ་ཚོ་ཀམ་པོ་ཌི་ཡ་ནང་ལོགས་ལ་ལྷོ་ཀོ་རི་ཡ་གི་མི་སེར་ལ་བཏང་ཡོད་རེད་པ། ཡིན་ནའི་ལས་རྒྱལ་སྤྱིའི་ཐོག་ལས་ད་ལྟའི་དར་སོ་ཆེ་བའི་མགོ་སྐོར་བཏང་སྟངས་གསར་པ་ཅིག་རེད་ཟེར། འོ་འདི་ང་རང་ཚོ་མཁྱེན་དགོས་ཡ་གལ་ཆེན་པོ་ཞིག་འདུག། གསར་འགྱུར་འདི་བརྒྱུད་བྱས། ཚང་མ་ལ་མགོ་སྐོར་མ་ཐེབས་གནང་རོགས་གནང་། ད་ལྟ་ལྷོ་ཀོ་རི་ཡ་གིས་ཀམ་པོ་ཌི་ཡ་ནས་མི་73་ཅིག་འཇུས་འདུག་ག། ཁོ་རང་ཚོའི་མི། འོ་འདི་ད་ལྟའི་ལྷོ་ཀོ་རི་ཡ་གི་ལོ་རྒྱུས་ནང་ལ་ཟིན་ཐོ་གསར་པ་ཞིག་བཀོད་ཡོད་རེད་ཟེར། ཕྱི་ལོགས་ནས་མགོ་སྐོར་བཏང་མཁན་མི་འདི་འཇུས་བྱས་རྒྱལ་ཁབ་གཞན་པ་ནས་ལྷོ་ཀོ་རི་ཡ་ལ་ཚུར་ཁྲིད་སླེབས་བཅུག་པ། བཙོན་ཁང་ནང་བཅུག་བཞག། འོ་འདི་འདྲས་ཀྱི་གནས་ཚུལ་གསར་པ་ཅིག་བྱུང་ཤག། ལྷོ་ཀོ་རི་ཡ་དང་འབྲེལ་བའི། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ན། རྒྱ་ནག་གི་དམག་སྤྱི་ཞིག་འདུག་པ། འོ་འདི་ཡང་བརྟག་དཔྱད་བྱེད་བསྡད་ཡོད་རེད་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་ཤག། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག། གསན་རོགས་གནང་། དེ་རིང་གི་གསར་ཁང་ནང་ལ་རྒྱ་ནག་གི་དམག་སྤྱི་ཞིག་འདུག་པ། དམག་དཔོན་མཐོ་པོ་ཞིག། ཁོའི་མིང་ལ་ག་རེ་ཟེར་འདུག་ལབ་ན་ཀྲང་ཡོའུ་ཞ་ཟེར། ཁོ་ཡིན་ན་རྒྱ་ནག་གི་དམག་དོན་རིམ་པ་མཐོ་ཤོས་ཀྱི་ནི་དམག་སྤྱི་ཅིག་རེད་ཤག་རེད་པ། ཁོ་ཡིན་ན་དབུས་དམག་དོན་ལྷན་ཁང་གི་ཚོགས་གཙོ་གཞོན་པ་ཡང་རེད་ཤག། ཀྲང་ཡོའུ་ཞ་ཞེས་པ་འདི་ནི་རྒྱ་ནག་གི་དམག་དོན་བཀོད་འདོམས་ལྷན་ཁང་གི་ནི་དམག་དཔོན་མཐོ་ཤོས་ཅིག་རེད་ཤག། ད་རྒྱ་ནག་གི་བདེ་འཇགས་ལྷན་ཁང་ཟེར་བ་འོ་འདི་ག་རེ་བཤད་འདུག་ལབ་ཡིན་ན། ད་ལྟའི་གི་དམག་དཔོན་མཐོ་ཤོས་དེ་ནི་རྒྱ་ནག་གི་ཁྲིམས་ནས་འགལ་ཤག། འོ་འདི་ནི་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡོད་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བཤད་བྱས་ཤག། རྒྱ་ནག་གི་དམག་དཔོན་མཐོ་པོ་ཀྲང་ཡོའུ་ཞ་ལབ་ཞུ་འདུག་པ། དེའི་མཉམ་དུ་ལིའུ་ཅན་ལི་ལབ་ཞུ་འདུག། ལིའུ་ཅན་ལི་ལབ་དེ་ནས་ལས་ནི་རྒྱ་ནག་གི་ཁྲིམས་དེ་འགལ་བའི་ལས་ཀ་མང་པོ་ཅིག་བྱས་ཡོད་རེད། ཁོ་ཡིན་ནའི་ལས་ད་ལྟ་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡོད། རྒྱ་མིའི་གི་གསར་ཁང་ནས་གསལ་བཤད་བྱས་ཤག། ད་ལྟ་ཀྲང་ཡོའུ་ཞ་ལབ་དེ་རྒྱ་ནག་དམག་དོན་གྱི་འགོ་ཁྲིད་མཐོ་ཤོས་ཅིག་རེད་འདུག་པ། ཡང་ཁོ་ཡིན་ན་ནི་ཆབ་སྲིད་ལྷན་ཁང་གི་ཚོགས་མི་ཞིག་རེད་ཤག་ཟེར་བ། དེ་ནང་བཞིན་གྱི་རྒྱ་ནག་གི་དམག་དོན་དང་འབྲེལ་བའི་ལས་ཀ་བྱས་བྱས་ལོ་བཅུ་ཕྲག་མང་པོ་ཕྱིན་པའི་ཉམས་མྱོང་འདུག། ལས་ཀ་བྱས་པའི་ཉམས་མྱོང་། དམག་དཔོན་ཆེན་པོ་ཅིག་བརྟག་དཔྱད་བྱེད་བསྡད་ཡོད་རེད་ཟེར་བ། འོ་འདི་ནི་སྤྱི་ལོ་1950་ལོའི་གི་སྤྱི་ཟླ་བདུན་པའི་ནང་ལ་སྐྱེས་སྐྱོ་ཅིག་ཤག། པེ་ཅིང་ཡོད་པ། པེ་ཅིང་། འོ་འདི་ལ་སྐྱེས་ཤག་ཟེར་བ། སྐྱེས་བྱས་ཡིན་ན་ཁོ་རང་གི་འདིར་ཤག་མི་རིགས་སུ་མ་རེད། འོ་འདི་ཧན་ཟེར་བ། ད་དེ་ནས་དམག་དཔོན་དེ་ཡིན་ན། སྤྱི་ལོ་1968་ནང་རྒྱ་ནག་གི་བཅིངས་འགྲོལ་དམག་མི་ཡོད་པ། People's Liberation Army ཟེར་བ། གུང་ཁྲན་ཏང་ཟེར་བ། 解放军ཟེར་གྱི་འདུག་གས་རྒྱ་སྐད་ནང་། འོ་དེའི་ནང་འཛུལ་ཤག་ཟེར་བ། དེའི་རྗེས་ནས་ཡིན་ན་རྒྱ་ནག་གི་གུང་ཁྲན་ཏང་ཟེར་གྱི་མ་རེད་པས། ཨ་ནི་Communist Party ཟེར་གྱི་རེད་པ། འོ་དེའི་ནང་ཕྱི་ལོ་1969ནང་ལ་འཛུལ་ཞུགས་བྱས་ཤག་ཟེར་བ། འཛུལ་ཞུགས་བྱས་བྱས་ད་ད་ལྟ་བར་དུ་ཡིན་ན་ཁོ་རང་དམག་མི་དམག་དཔོན་གྱི་ནི་ལས་གནས་དེ་ག་བཞུགས་ནས་ལོ་མང་པོ་ཞེ་དྲག་ཕྱིན་ཚར་འདུག་ཀྲང་ཡོ་ཞ་ལབ་དམག་དཔོན་མཐོ་པོ་ཞིག་འདུག་འོ་འདི་པ་ཕ་སུ་རེད་འདུག་ལབ་ན་ཀྲང་ཙུང་ཤུན་ལབ་ཞིག་འདུག་འོ་འདི་རེད་ཤག་ཟེར་བ། ད་འདི་ཡིན་ནའི་ལས་སྔོན་མ་སྔོན་མ་རྒྱ་ནག་གི་ཡང་དམག་དཔོན་ཆེན་པོ་ཅིག་རེད་ཤག་འོ་འདི་སྤུ་གུ་འདི་འཛིན་བཟུང་བྱས་བརྟག་དཔྱད་བྱས་དང་བྱེད་བཞིན་པ་རེད་ཤག་ད་རྒྱ་ནག་ནང་ལོགས་ལ། གནས་ཚུལ་ཚ་ཤོས་འདི་རེད་ཤག་ད་རྒྱ་ནག་གིས་ཁོ་རང་ཚོས་ཀྱི་ཨ་ནི་རྒྱལ་སྤྱི་གི་གསར་ཁང་ནང་ལ་འགྲེལ་བཤད་ག་རེ་རྒྱག་འདུག་ལབ་ཡིན་ན། རྒྱ་ནག་ལ་ལྐོག་ཟ་རུལ་སུངས་བྱེད་མཁན་དང་ད་དཔོན་པོ་སྒེར་གཅོད་བྱེད་མཁན་དེ་ཚོ་འཛིན་བཟུང་བྱེད་ཀྱི་ཡོད་ཅེས་གསལ་བཤད་བྱས་ཤག་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་ཞག་སྐྱིད་པོ་གནང་གོ། གཉིད་སྐྱིད་རྨི་ལམ་བཟང་། ཚེ་རིང་ནད་མེད། ག་ལེ་བཞུགས་གོ།